རྣམ་པ་ཚོ་སྐུ་ཁམས་བཟང་། འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཡིན། བོད་རྒྱལ་ལོ་2149བོད་ཟླ་3པའི་ཚེས་26། 2022ལོའི་ཟླ་བ་5པའི་ཚེས་26། གཟའ་ཕུར་བུའི་ཉིན་རྒྱང་སྲིང་ཞུ་རྒྱུའི་ང་ཚོའི་གསར་འགྱུར་ལས་རིམ་དེ་ཡིན། ང་བསོད་ནམས་དབྱངས་འཛོམས་ཡིན། ཐོག་མར་སྙན་སྒྲོན་ཞུ་རྒྱུར། གཟའ་ཕུར་བུའི་ཉིན་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་ཨན་ཐོ་ནི་བྷི་ལིན་ཀེན་གྱིས་ཨ་མི་རི་ཀས་རྒྱ་ནག་ལ་སྲིད་བྱུས་བཟུང་སྟངས་ཐད་གཏམ་བཤད་གཙོ་བོ་ཞིག་གནང་ཡོད་པ་རེད། དེ་ནི་སྐུ་ཞབས་ཇོ་བྷའི་ཌེན་འཛིན་སྐྱོང་གིས་འགྲན་བསྡུར་གྱི་ཆ་ནས་ཨ་མི་རི་ཀ་རྒྱ་ནག་ལས་སྔོན་ལ་སླེབས་པར་བྱ་རྒྱུ་དང་། ཡང་ཚོང་དང་དཔལ་འབྱོར་གྱི་འབྲེལ་བ་བཅད་རྩིས་མེད་པ་རེད་འདུག་ཨུ་རུ་སུས་ཡུ་ཀེ་རེན་ལ་བཙན་འཛུལ་བྱས་ནས་ཟླ་བ་3ལྷག་ཕྱིན་པའི་སྐབས་འདིར། ཡུ་ཀེ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ཡིས་ཉེ་ཆར་ཞི་བའི་གྲོས་མཐུན་འཇོག་ཐུབ་ཆེད་ཡུ་ཀེ་རེན་གྱི་ས་ཆ་དུམ་བུ་གཅིག་ཀྱང་བློས་གཏོང་རྒྱུ་མིན་ཅེས་གསུངས་འདུག་ཉེ་ཆར་ཌེ་ཝོ་སི་ལ་འཚོགས་བཞིན་པའི་དཔལ་འབྱོར་ཚོགས་ཆེན་ཐོག་ལ། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཟུར་པ་ཧེན་རི་ཁི་སིན་ཇར་གྱིས་ཡུ་ཀེ་རེན་གྱིས་ཞི་བའི་གྲོས་མཐུན་འཇོག་ཐུབ་ཆེད་ས་ཆ་དུམ་བུ་ཁག་ཅིག་བློས་གཏོང་བྱེད་དགོས་ཀྱི་རེད་ཅེས་གསུངས་འདུག་ཡུ་ཀེ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ཡིས་ས་ཆ་དུམ་བུ་ཁ་ཤས་བློས་གཏོང་ན་ཞི་བདེ་ཡོང་རྒྱུ་རེད་ཟེར་བའི་བསམ་ཚུལ་བཤད་མཁན་ཚོས། ས་ཆ་དེ་ཚོའི་ཐོག་ལ་མི་ས་ཡ་མང་པོ་ཡོད་པ་རྣམས་ཞི་བདེའི་འཁྲུལ་སྣང་ལ་བརྗེ་པོ་རྒྱག་པ་ཆགས་རྒྱུ་རེད། གཟའ་ཕུར་བུའི་ཉིན་ཨུ་རུ་སུས་ཤར་ཕྱོགས་ཌོན་བཱས་ཀྱི་གྲོང་སྡེ་40ལྷག་ལ་མེ་སྒྱོགས་འཕེན་པའི་སྐབས་འདིར། རོའི་ཊར་གསར་ཁང་ལ་གཟའ་ཕུར་བུའི་ཉིན་ཡུ་ཀེ་རེན་དམག་སྡེ་ཡིས་ཤར་ཕྱོགས་ཌོན་བཱས་རུ་ཨུ་རུ་སུའི་དམག་འཛིང་རྒྱུ་ཤུགས་ཆེ་རུ་ཕྱིན་པ་རྟགས་མཚན་ཁ་ཤས་ཐོན་སོང་ཅེས་བཤད་པ་དང་། ང་ཚོའི་འཐབ་རྩོད་ནི་ཁག་པོ་ཞེ་དྲག་ཡིན་པ་ཞིག་ལ་ཡུན་རིང་པོ་ལྷག་རྒྱུའི་རྣམ་པ་ཐོན་གྱི་འདུག་ཅེས་བརྗོད་འདུག་ཨུ་རུ་སུའི་རྒྱལ་སྲུང་ལྷན་ཁང་གིས་ཨིས་ཁན་ཌར་ཟེར་བའི་མེ་ཤུགས་འཕུར་མདའ་ཡུ་ཀེ་རེན་གྱི་དམིགས་འབེན་ས་ཆ་མིང་མ་བཏོན་པ་ཞིག་ལ་བརྒྱབ་ཡོད་པའི་བརྙན་པར་བཏོན་འདུག་ཨུ་རུ་སུ་ནས་སྲིད་འཛིན་ཕུ་ཊིན་གྱིས་ཌོན་བཱས་ནང་ལ་ཡོད་བཞིན་པའི་ཐོག་ལ། ཁེར་སོན་དང་ཛ་པོ་རེ་ཛི་ཡའི་ས་ཆ་བཅས་ལ་ཡོད་པའི་ཡུ་ཀེ་རེན་གྱི་མི་མང་རྣམས་ཨུ་རུ་སུའི་མི་སེར་མགྱོགས་པོ་བཟོ་རྒྱུའི་བརྒྱུད་རིམ་ཞིག་བཟོ་དགོས་པ་བཀའ་བཏང་འདུག་བོད་ས་རྒྱ་ནག་གིས་དྲག་པོའི་སྒོ་ནས་བཙན་བཟུང་བྱས་པའི་རྗེས་ལ་བོད་ཀྱི་ས་མཚམས་བརྒྱུད་ལ་མུ་མཐུད་ནས་རྩོད་རྙོག་ལྷག་གི་ཡོད་པ་མ་ཟད། ས་མཚམས་བརྒྱུད་ལ་རྨང་གཞིའི་འཛུགས་སྐྲུན་དང་འབྲེལ་བའི་བློ་འཚབ་གསར་པ་ཞིག་ཐོན་འདུག་ཉེ་ཆར་རྒྱ་ནག་གི་དམག་མི་ཚོས་སྤང་གོང་མཚོའི་བྱང་ཕྱོགས་ལ་ཟམ་པ་གསར་པ་གཉིས་པ་ཞིག་བརྒྱབ་བཞིན་ཡོད་པ་དེ་རྒྱ་གར་ཕྱི་སྲིད་ལྷན་ཁང་གིས་གནས་ཚུལ་གཏན་འཁེལ་བྱས་ཡོད་པ་རེད། ད་དུང་རྒྱ་གར་གྱི་དམག་སྡེ་ཡིས་Line of Actual Control འམ་སོ་སོའི་ས་ཐིག་ཕྱོགས་ནས་ཁ་གཏད་ཀྱི་དམག་མི་འགྲེམས་འཇོག་བྱས་ཡོད་པ་རྒྱ་གར་གྱི་གསར་ཤོག་ནང་གནས་ཚུལ་སྤེལ་འདུག་རྒྱ་ནག་ཕྱོགས་ནས་ཟམ་པ་གསར་རྒྱག་བྱས་བཞིན་པ་དེའི་ཉེ་འཁྲིས་ལ་2020ལོའི་སྤྱི་ཟླ་5པ་ནས་བཟུང་རྒྱ་གར་རྒྱ་ནག་གི་དམག་མིའི་དབར་གདོང་ཐུག་བྱུང་ཡོད་པ་རེད། ཟླ་བ་འདིའི་ནང་རྒྱ་གར་གྱི་དམག་སྤྱི་ཞིག་ལ་དྭགས་ཤར་ཕྱོགས་བརྒྱུད་ཀྱི་རྒྱ་ནག་དམག་མི་འགྲེམས་འཇོག་བྱེད་སྟངས་དང་རྒྱ་གར་དམག་མིའི་ཁ་གཏད་འགྲེམས་འཇོག་བྱེད་སྟངས་ལ་དབྱེ་ཞིབ་བྱས་པའི་སྐབས་ལ། ཀི་ལོ་མི་ཊར་1500ལྷག་བྱས་པའི་ས་མཚམས་ས་ཐིག་བརྒྱུད་ལ་རྒྱ་གར་གྱི་དམག་མི་འགྲེམས་འཇོག་བྱེད་སྟངས་ལ་འདོད་བློ་ཚིམ་པོ་བྱུང་ཡོད་པ་རེད། དེང་སྐབས་རྒྱ་ནག་ནང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ཚན་པའི་འགན་འཛིན་ལྕམ་མི་ཤེལ་བྷེ་ཁེ་ལེޓ་རྒྱ་ནག་གཞུང་གི་བཀོད་སྒྲིག་འོག་ལ་ལྟ་སྐོར་དུ་ཕེབས་ཀྱི་ཡོད་པར་བརྟེན། ཨ་མི་རི་ཀ་སོགས་རྒྱལ་ཁབ་ཁག་ཅིག་གིས་འདི་ནི་རྒྱ་ནག་གཞུང་གིས་བཀོད་སྒྲིག་བྱས་པའི་ལྟ་སྐོར་ཆགས་རྒྱུ་མ་གཏོགས་རང་དབང་ལྡན་པའི་སྒོ་ནས་ལྟ་སྐོར་ཆགས་ཀྱི་མེད་པར་བརྟེན། དེ་ནོར་འཁྲུལ་ལ་བརྩིས་འདུག་ཁོང་རྒྱ་ནག་ལ་ཉིན་དྲུག་ལ་སྐོར་སྐྱོད་ཕེབས་བསྡད་པའི་སྐབས་སུ། ཁ་ཆེ་ཡུ་གུར་མི་རིགས་ཀྱི་ཕ་ཡུལ་ཤིན་ཅང་ངམ་ཤར་ཐུར་ཀི་སི་ཐན་དུ་ཕེབས་རྒྱུ་ཡིན་པ་དང་བསྟུན། བི་བི་སི་གསར་ཁང་ལ་བཙོན་འཇུག་ཉེས་ཆད་ཕོག་པའི་ཡུ་གུར་བ་སྟོང་ཕྲག་མང་པོའི་པར་དང་ཉེས་ཆད་བཀལ་བའི་ཡིག་ཆ་སྟོང་ཕྲག་མང་པོ་དྲ་རྒྱ་བརྒྱུད་གསང་རྒྱ་ཤོར་བ་དེ་ཐོབ་ཡོད་པ་རེད། འདི་ནི་རྒྱ་ནག་གཞུང་གིས་ཤིན་ཅང་དུ་སྡེབ་ཏུ་མི་མང་པོ་བཙོན་ཁང་ནང་བཙོན་འཇུག་བྱས་པའི་དཔང་རྟགས་ཆགས་ཀྱི་ཡོད་པ་དང་། བཙོན་ཁང་ནས་བྲོས་ཐབས་བྱེད་མཁན་ཚོ་ལ་མེ་མདའ་བརྒྱབ་ནས་བསད་རྒྱུ་སྲིད་ཇུས་བཟུང་ཡོད་པ་གསལ་པོ་ཆགས་ཡོད་པ་རེད། དཔང་རྟགས་ཡིག་ཆ་དང་པར་ཕོན་ཆེན་པོ་འདི་ཚོ་ནི་ཤིན་ཅང་གི་ཉེན་རྟོག་པའི་ཁམ་ཕིའུ་ཊར་རམ་གློག་ཀླད་བརྒྱུད་ནས་གཏོར་རྒོལ་བཏང་སྟེ་ཐོབ་ཡོད་པ་དང་། མིང་ལ་ཤིན་ཅང་ཉེན་རྟོག་པའི་ཡིག་ཆ་ཞེས་པ་འདི་འདི་ལོའི་འགོ་སྟོད་ལ་བི་བི་སི་ལ་ཐོབ་ཡོད་པ་རེད། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་རྒྱ་ནག་ཏུ་འབྱོར་བའི་འགྲོ་བ་མིའི་ཐོབ་ཐང་ཚན་པའི་འགན་འཛིན་ལྕམ་མི་ཤེལ་བྷེ་ཁེ་ལེ་ཊི་ལ་བརྙན་པར་བརྒྱུད་བཀའ་མོལ་གནང་པའི་སྐབས་ལ། རྒྱ་ནག་ནང་འགྲོ་བ་མིའི་ཐོབ་ཐང་ཡོད་རབས་བཤད་ཡོད་པ་རེད། འོན་ཀྱང་རྒྱ་ནག་དང་ལྷག་པར་དུ་བོད་དང་ཤིན་ཅང་ནང་སྨྲ་བརྗོད་རང་དབང་སོགས་གཞི་རྩའི་རང་དབང་ལ་དམ་དྲག་ཆེན་པོ་བྱེད་ཀྱི་ཡོད་པ་མ་ཟད། གཞུང་དང་ལྟ་སྤྱོད་མི་མཐུན་པ་ནི་མི་ཆོག་པ་ཆགས་ཡོད་པ་རེད། དེའི་རིང་Tibet Action Institute འམ་བོད་དོན་ལས་འགུལ་ལྟེ་གནས་ཁང་གིས་བོད་ནང་སྔོན་འགྲོའི་སློབ་གྲྭའི་ཕྲུ་གུ་ཚོར་རང་གི་སྐད་ཡིག་དང་རིག་གཞུང་ངོ་བོ་རྩ་བརླག་གཏོང་བའི་གཞུང་གི་སྲིད་བྱུས་ལག་བསྟར་བྱེད་བཞིན་པའི་དཀའ་ངལ་དེ། འགྲོ་བ་མིའི་ཐོབ་ཐང་ཚན་པའི་འགན་འཛིན་ལྕམ་མི་ཤེལ་བྷེ་ཁེ་ལེ་ཊི་གིས་དོ་སྣང་གནང་དགོས་པར་འབོད་སྐུལ་ཞུས་འདུག་དེང་སྐབས་བོད་ས་ཡོངས་ཀྱི་སྔོན་འགྲོའི་སློབ་གྲྭར་ཕྲུ་གུ་རྣམས་ཕ་མ་དང་ཁ་བྲལ་ནས་གཏན་སྡོད་སློབ་གྲྭར་བཅུག་གི་ཡོད་པ་མ་ཟད། བོད་སྐད་ཡིག་དང་བོད་ཀྱི་རིག་གཞུང་སྐོར་སློབ་གསོ་སྤྲོད་ཀྱི་མེད་པར་བརྟེན། བོད་པའི་ཕྲུ་གུ་ཚོར་སོ་སོའི་སྐད་ཡིག་དང་རིག་གཞུང་ལ་སློབ་སྦྱོང་དང་རྒྱུས་ལོན་བྱེད་རྒྱུ་ནི་སྲིད་བྱུས་ཐོག་ནས་མེད་པ་བཟོས་ཡོད་པ་མཚོན་གྱི་ཡོད་པ་རེད། སློབ་གསོའི་ལམ་ལུགས་འདིའི་འོག་ཕྲུ་གུའི་སེམས་ཁམས་ལ་གནོད་སྐྱོན་འགྲོ་རྒྱུ་དང་། ཡང་ཕ་མ་རྣམས་ལ་འདེམས་ཀ་མེད་པ་ཆགས་ཀྱི་ཡོད་འདུག་རྒྱ་གར་རྡ་རམ་ས་ལར་སྐུའི་བླ་གཟའ་ལྷག་དཀར་ཉིན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་དཔལ་ས་སྐྱ་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་དང་། ས་སྐྱ་ཁྲི་འཛིན་རིན་པོ་ཆེས་དབུས་པའི་ས་སྐྱ་པ་ཆོས་བརྒྱུད་འཛིན་ཅན་ཡོངས་ཀྱིས་ ༸གོང་ས་མཆོག་སྐུ་ཚེ་ཡུན་དུ་བརྟན་ཆེད་བརྟན་བཞུགས་བསྟར་འབུལ་ཞུས་པའི་ཉིན་གཅིག་གི་རྗེས་ལ། ས་སྐྱའི་བརྟན་བཞུགས་ཚོགས་ཆུང་གིས་དབུས་བོད་མིའི་སྒྲིག་འཛུགས་ཀྱི་འགོ་ཁྲིད་རྣམ་པ་དང་བོད་པའི་གཞུང་འབྲེལ་མ་ཡིན་པའི་ཚོགས་པའི་འགོ་ཁྲིད་རྣམ་པར་གསོལ་སྟོན་བཤམས་པའི་སྐབས་ལ། ས་སྐྱ་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་དབུ་བཞུགས་མཛད་པ་གཞུང་འབྲེལ་གསར་ལམ་ནང་གནས་ཚུལ་སྤེལ་འདུག། ང་ཚོའི་གསར་འགྱུར་ལས་རིམ་སྙན་སྒྲོན་ཞུས་ཚར་བ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་གནང་བར་ཐུགས་རྗེ་ཆེ།